རྟོག་པ་དང་བྲལ་ཞིང་མ་བྲལ་བའི་རིག་པ། རྟོག་པ་དང་བྲལ་ཞིང་མ་བྲལ་བའི་རིག་པ། ལུས་མཚན་ཡིན་པ་དང་། རྟོག་པ་བྲལ་ཞིང་མ་བྲལ་བའི་རིག་པ་ཡིན་ན། ཡོངས་འཛིན་མི་ཆ་དང་། ཆ་ན་བུ་འཛིན་མི་ཆ་སྐད་ཅིག་གཉིས་པ་ཆོས་ཅན་ཟེར། ཡོངས་འཛིན་མ་ཐག་བཅད་ཤེས་ཡིན་ན་དངོས་སུ་མ་ཡིན་པས་མ་ཁྱབ། བཅད་ཤེས་ཡིན་ན་དངོས་སུ་མ་ཡིན་པས་མ་ཁྱབ། བཅད་ཤེས་ཡིན་ན་དངོས་སུ་མ་ཡིན་པས་མ་ཁྱབ། དངོས་སུ་མ་ཡིན་པས་མ་ཁྱབ། བཅད་ཤེས་ཡིན་ན་རོ། བཅད་ཤེས་རེད། དངོས་སུ་རེད། བཅད་ཤེས་ཡིན་པར་ཐལ།